བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་བཅས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་24་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་22་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སོག་ཡུལ་དུ་གོང་ས་མཆོག་དབུ་བཞུགས་ཐོག་ནང་ཆོས་ཚན་རིག་དང་རིག་གསར་ཚན་རིག་དབར་གྱི་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་ཆེ་རུ་འགྲོ་བཞིན་ཡོད་སྐོར་གསུངས་པའི་སྐོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གི་དགེ་བཤེས་མཚན་རྟགས་ཀྱི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། རྡ་རམ་ས་ལ་ས་གནས་འཐུས་ཚོགས་སྐབས་དགུ་པའི་དམ་འབུལ་ལེགས་གྲུབ་བྱུང་བའི་སྐོར། ད་ག་ནང་བཞིན་དུས་འཁོར་དབང་ཆེན་སྐོར་གྱི་ངོ་སྤྲོད་ལས་རིམ་ནང་དུ། དུས་འཁོར་དབང་ཆེན་སྐབས་སུ་བླ་མ་དང་སློབ་མར་ཚང་དགོས་པའི་ཆ་རྐྱེན་དང་། དུས་འཁོར་དབང་ཆེན་གྱིས་འཛམ་གླིང་ཞི་བདེར་ཕན་ཐོགས་ཇི་ལྟར་ཡོད་སྐོར་གྱི་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་གཟའ་ཟླ་བའི་ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་བྷ་ཏར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནང་ཆོས་ཚན་རིག་དང་རིག་གསར་ཚན་རིག་དབར་གྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག་ལྷན་ཚོགས་འདི་འདྲ་དེ་སྔ་ནུབ་ཕྱོགས་རྒྱལ་ཁབ་དང་རྒྱ་གར་ཉི་ཧོང་བཅས་སུ་ཚོགས་པ་ལས། ནང་པའི་ཡུལ་གྲུ་ཞིག་གི་ནང་དམིགས་བསལ་བསྡུ་སྐོང་བྱས་མྱོང་མེད་སྟབས། ད་རེས་ནང་པའི་ཡུལ་གྲུ་ཞིག་ཡིན་པ་སོག་ཡུལ་དུ་བསྐོང་ཚོགས་ཐུབ་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་བཀའ་གནང་འདུག་ལྷན་ཚོགས་ཀྱི་བརྗོད་གཞི་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ནང་པའི་ཚན་རིག་དང་རིག་གསར་ཚན་རིག་དབར་མཐུན་པའི་ཆ་རྣམས་ཕན་ཚུན་བགྲོ་གླེང་དང་། བསམ་ཚུལ་བརྗེ་ལེན་གྱི་ལམ་ནས་འཕེལ་རྒྱས་བཏང་སྟེ། སྤྱི་ཚོགས་སུ་ཕན་བདེ་སྒྲུབ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད་འདུག་ནང་པའི་ལྟ་གྲུབ་དང་ཚན་རིག་དབར་གྱི་བགྲོ་གླེང་ལྷན་ཚོགས་དེའི་ཐོག་ཚན་རིག་པ་དང་འཕྲུལ་རིག་པ། རྩོམ་པ་པོ། སྙན་ངག་པ་སོགས་ཤེས་ཡོན་མི་སྣ་ཁྱོན་1200་ཙམ་ལྷན་འཛོམས་བྱུང་ཡོད་པ་རེད་འདུག་ད་དུང་ཁ་སང་གཟའ་ཟླ་བའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨུ་ལན་བྷ་ཏར་དུ། རྗེ་བཙུན་དམ་པའི་ཆོས་ཚོགས་ཀྱི་ཚོགས་མི་150་རྣམས་ལ་ཡང་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ཚོགས་པ་དེ་ནས་བཙོན་པ་དང་དྲག་སྐྱེད་ཡོང་རྒྱུའི་རེ་བ་མེད་པའི་ནད་པ་སོགས་ལ་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་སེམས་ལ་སྙིང་སྟོབས་སྤེལ་བཞིན་ཡོད་སྐོར་སོགས་ཚོགས་པའི་འགན་འཛིན་གྱིས་སྙན་སེང་ཞུས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་མཛད་པ་དང་སྦྲགས། ནང་པའི་དགེ་བཙུན་ཁྲོད་ལ་དེ་འདྲའི་ཁ་ཡོད་ལག་ཡོད་ཀྱི་མང་ཚོགས་ཞབས་ཞུ་བསྒྲུབས་ཚེ་ཕན་ཐོགས་རླབས་ཆེན་ཡོང་རྒྱུ་ཡིན་ཅེས་གསུངས་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1979་ལོར་སོག་ཡུལ་ནང་ཐེངས་དང་པོར་ཆིབས་བསྒྱུར་བསྐྱངས་ནས། ད་རེས་ཀྱི་ཆིབས་བསྒྱུར་འདི་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། ཐེངས་འདིར་ནང་པའི་ཡུལ་གྲུ་འདིའི་ནང་གཟའ་པ་སངས་ཉིན་ཞབས་སོར་འཁོད་ནས་མཛད་འཕྲིན་མུ་མཐུད་སྐྱོང་བཞིན་ཡོད་པ་རེད། ཕྱི་ཟླ་11་གི་ཚེས་པ་18་ཉིན་མོ་འདི། ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་ནས་སོག་པོ་གི་རྒྱལ་ས་ཨུ་ལན་བྷ་ཏོ་ལ་ཡ་ཆུ་ཚོད་4་དང་སྐར་མ་15་ཙམ་ལ་ཡ་དེ་ཞབས་སོར་འཁོད་གནང་བ་རེད། དེ་ནས་ཐད་ཀར་དེ་བཞུགས་གདན་འཇགས་ས་ལ་ཡ་གདན་འདྲེན་ཞུས་བྱས་སྐུ་ངལ་གསོས་གནང་བ་རེད། དེའི་ཉིན་མོ་དམིགས་བསལ་གྱི་མཛད་རིམ་དང་དེ་འདྲ་གང་ཡང་ཡོད་མ་རེད། དེ་ནས་ཚེས་པ་19་ཉིན་མོ་དེ་དགའ་ལྡན་དགོན་པ་ལ་ཡ་ཆིབས་བསྒྱུར་ཞབས་སོར་འཁོད་པ་རེད། དེ་ནས་ཁོ་རང་ཚོ་ཅིག་ཕ་གིའི་མཎྜལ་རྟེན་གསུམ་ཅིག་བཀྱག་བྱས་ནས་བླ་མ་མཆོད་པའི་ཚོགས་ཅིག་འདུག་སེ་བཏང་བྱས་འདུག་སེ་དེ་བཏང་བ་རེད། དེ་ནས་ཉིན་གུང་ཞལ་ལག་གྲུབ་ནས་ད་ལྟ་ཁ་ཁ་རྗེ་བཙུན་དམ་པའི་སྐུ་ཕྲེང་དགུ་པའི་གི་དེ་བླ་བྲང་དེ་ཞབས་སོར་འཁོད་བྱས་དེ་སྐུ་དམར་གདུང་དེ་ཅིག་གཟིགས་ག་ཕེབས་གནང་བ་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་ཕ་གིའི་སྤྱན་རས་གཟིགས་ལྷ་ཁང་ཅིག་ཡོད་རེད། སྤྱན་རས་གཟིགས་ལྷ་ཁང་ད་ཁོ་རང་ཚོ་ཅིག་དེ་ད་དགའ་ལྡན་དགོན་པའི་ནང་ལ་ཡ་ད་འདུ་ཁང་མང་པོ་ཡོད་རེད་བ། དེ་ནང་ད་འདུ་ཁང་ད་ཅིག་གལ་ཆེ་དང་ཅིག་རྙིང་པ་ཅིག་བརྩིས་གནང་གི་ཡོད་རེད། དེའི་ཕྱི་ལོགས་ལ་ཡ་ད་ཅིག་གྲངས་ཚད་བྱས་པ་ཡིན་ན་ཕལ་ཆེར་དེ་ཀླད་ཀོར་འོག་ལ་23་དང་15་བར་དེ་འདྲ་རེ་ཅིག་ཡིན་པ་འདྲ། དེའི་མདུན་དེ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་ད་མི་མང་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་འདུག་སེ་འཛོམས་གནང་བྱས་དེ་ལ་ཡ་ད་སྐར་མ་20་རིང་ལ་ཡ་ད་ཅིག་བཀའ་སློབ་རེ་ཅིག་གནང་བྱས། དེ་ནས་ཕར་ཡིད་དགའ་ཆོས་གླིང་གྲྭ་ཚང་ལ་ཕར་ཕེབས་པ་རེད། ད་དགའ་ལྡན་སྒོ་རའི་ཁོ་རའི་ནང་ལ་ཡ་གྲྭ་ཚང་ཆུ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 ང་དེ་འདྲ་མང་པོ་ཡོད་རེད། དེ་ལ་ཡ་ཡིད་དགའ་ཆོས་གླིང་ཕེབས་བྱས་ཕལ་ཆེར་ད་དགེ་འདུན་པ་གྲྭ་པ་1000་ལྷག་ཙམ་ཅིག་ལ་ཡ་བཀའ་སློབ་གནང་བྱས། ཨ་ནི་དེ་ནས་མཛད་རིམ་འདི་འདུག་སེ་གྲུབ་གནང་བ་རེད། ཚེས་པ་20་ཉིན་མོ་དེ། ཚེས་པ་20་ཉིན་མོ་དེ་ད་ལྟ་ཕ་གིའི་གནམ་ཐང་གི་འཁྲིས་དེ་ལ་ཡ་ཅིག་གི་རྩེད་ཐང་ཁང་ཅིག་ཡོད་རེད། དེའི་ནང་ལ་ཡ་ད་དེ་རྟེན་འབྲེལ་བསྟོད་པ་དང་། ལམ་གཙོ་རྣམ་གསུམ་གྱི་དེ་བཀའ་ཆོས་འདུག་སེ་ད་ཞོགས་ཀའི་ཕྱག་ཚོད་9་དང་ཕྱེད་ཀ་ནས་ཉིན་གུང་ཆུ་ཚོད་ཞོགས་ཀའི་ད་11་ཕྱེད་ཀ་བར་དུ། དེ་ནས་ཉིན་གུང་རྒྱབ་ཆུ་ཚོད་དང་པོ་ནས་ཆུ་ཚོད་3་པ་བར་དུ་འདུག་སེ་གནང་བ་རེད། བཀའ་དབང་ཅིག་གནང་བ་རེད། དེའི་ནང་ལ་ཡ་ད་འདུ་འཛོམས་འདྲ་བོ་དེ་ད་མི་མང་12000་ཙམ་འདྲ་བོ་ཅིག་ཨ་ནི་འདུག་སེ་འཛོམས་གནང་ཤག་ འདིའི་ཉི་མ་འདི་ད་འདི་མཛད་རིམ་འདི་གྲུབ་རེད། དེ་ནས་ཚེས་པ་21་ཉི་མ་འདི་ཨ་ནི་ཚན་རིག་དང་ནང་པའི་གི་ཅིག་བགྲོ་གླེང་འདྲ་བོ་ཅིག་ད་འདུག་ཚོགས་གནང་བ་རེད། ཞོགས་ཀས་ཅིག་དང་དགོང་དག་ཅིག་ཉི་མ་གང་ཚང་ཅིག་དེ་ཕ་གིའི་བཞུགས་གདན་འཇགས་གནང་བ་རེད། ཚེས་པ་21་ཉི་མ་འདི་ཉིན་གུང་ཕ་གིའི་རྒྱ་གར་གཞུང་ཚབ་ཁང་གིས་དེ་གདན་འདྲེན་ཞུས་རྗེས་ཉིན་གུང་ཞལ་ལག་ཅིག་འདུག་ཕ་གིར་འདུག་གདན་འདྲེན་ཞུས་གནང་བ་རེད། དེ་བྱས་རྗེས་ད་དེ་རིང་ད་22་དེ་ད་མཛད་རིམ་མཐའ་མ་འདྲ་བོ་དེ་རེད། ཞོགས་ཀས་ཅིག་སློབ་ཕྲུག་དང་མི་མང་ཁག་ལ་ཡ་ཅིག་ག་རེ་ཟེར་མང་གཙོ་བཀའ་སློབ་འདུག་གནང་བྱས། ཉིན་གུང་རྒྱབ་དེ་ལ་ཡ་ད་ཅིག་ག་རེ་ཟེར་མཇལ་ཁ་འདྲ་བོ་དང་ཅིག་མཇལ་འཕྲད་གནང་ཡ་འདྲ་བོ་དང་དེ་འདྲའི་གི་ད་དེ་འདྲའི་ཅིག་འདུག་མཛད་རིམ་ཅིག་འདུག་བྱས་བཞག་རེད། ད་སང་ཉིན་དེ་ཉི་མ་ཚེས་པ་23་ཉིན་མོ་དེ་ཕར་ཉི་ཧོང་ལ་ཡ་བསྐྱར་དུ་ཕར་ཞབས་སོར་འཁོད་གནང་དགོས་རེད། ཡང་སོག་པོའི་མང་ཚོགས་ནས་༸གོང་ས་མཆོག་གི་ཆིབས་བསྒྱུར་འདིར་དགའ་ཚོར་གྱི་རྣམ་འགྱུར་ག་འདྲ་ཞིག་ཡོད་སྐོར་སྐུ་ཚབ་དོན་གཅོད་ནས་མུ་མཐུད་གསུངས་གསལ། ཅིག་དེ་ཆིབས་བསྒྱུར་གནང་ཡས་དེ་ཐབས་ཆག་དགོས་ཆག་ཡིན་པ་མ་ཟད་པའི་གི་ད་ཅིག་སོག་པོ་གཞུང་ངོས་ནས་རེད། ད་ཅིག་དཀའ་ངལ་འདྲ་བོ་དང་དེ་འདྲས་མང་པོ་ཅིག་འཕྲད་པ་རེད། ད་དེ་ཁོ་དེ་འདྲས་ལ་མ་ལྟོས་པའི་ད་དེ་ཆིབས་བསྒྱུར་འདུག་བསྐྱངས་ཐུབ་པ་རེད། ཆིབས་བསྒྱུར་བསྐྱངས་པ་མ་ཟད་པའི་ད་ཉི་མ་ལྔ་ཙམ་ཅིག་འདུག་བཞུགས་གདན་འཇགས་བྱས། ད་དེ་མཛད་རིམ་དང་དེ་གི་དེ་ཚང་མ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ད་དེ་མི་མང་ད་ཅིག་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ད་ཁོ་མི་མང་དགའ་ཚོར་ཆེན་པོ་དང་དད་པ་དང་ད་ཅིག་གི་བརྩི་བཀུར་དང་ཅིག་གང་གའི་ཐོག་ནས་དེ་ཁོ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད། གནའ་སྔ་མོ་བོད་དང་སོག་པོ་གཉིས་ད་ཁོ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་པའི་ཐོག་ནས་དེ་འདྲས་འདུག་ཟེར་འདི་མཛད་རིམ་དང་འདི་གི་དེ་ཚང་མ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ད་ཡིན་ན་ཡང་ད་ཁོ་དེ་རིང་སང་ད་དགུན་ཁ་ཆགས་བསྡད་ཡོད་རེད། ཚོགས་ཁང་ང་ཚོའི་གི་བློ་ལ་བབ་པ་དང་ཁོ་རང་ཚོའི་བློ་ལ་བབ་པ་དེ་འདྲའི་གི་ད་ཁོ་ཚོགས་ཁང་ཆེན་པོ་དེ་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་གནམ་གཤིས་དང་ཨ་ནི་ཅིག་མཐུན་རྐྱེན་དང་ད་དེ་ལ་བབ་པའི་ད་འདུ་འཛོམས་ཆེན་པོ་འདུག་བྱུང་ཤག་ནས་སྤྱི་བཏང་སྤྱི་ཡོངས་ཀྱི་ཐོག་ནས་ད་དཔེ་མི་སྲིད་པའི་ད་ཅིག་སྐུ་ལྷོད་ལྷོད་དང་ཐུགས་མཉེས་པོ་དང་ཅིག་གང་གའི་ཐོག་ནས་ད་ཅིག་བར་ཆད་རྩ་ནས་མེད་པའི་ཐོག་ནས་འདུག་སེ་བྱུང་སོང་ཟེར་འོ་དེ་ཞུ་ཡ་ཡིན། གོང་དུ་འགྲེལ་བརྗོད་གནང་བ་བཞིན་ཚེས་པ་23་ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སོག་པོའི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་ནས་ཉི་ཧོང་དུ་མུ་མཐུད་མཛད་འཆར་སྐྱོང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་ཊོ་རོན་ཊོ་བོད་རིགས་ཚོར་གསུང་བཤད་གནང་སྐབས། རྒྱལ་སྤྱིའི་སྤྱི་ཚོགས་སྟེང་ན་བོད་མིའི་སྒྲིག་འཛུགས་དང་བོད་མིའི་འགོ་ཁྲིད་ལ་ཆེ་མཐོང་ཆེན་པོ་སྤྲད་ཀྱི་ཡོད་པ་གསུངས་འདུག་ཁ་ཉིན་ཚེས་པ་20་དགོང་མོར་སྲིད་སྐྱོང་མཆོག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གནམ་ཐང་དུ་ཕེབས་འབྱོར་བྱུང་བའི་སྐབས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གནམ་ཐང་ནས་ཐད་ཀར་དགའ་ལྡན་ཆོས་ལྡན་གླིང་ཚོགས་ཁང་དུ་ཕེབས་ནས། དེར་འདུ་འཛོམས་གནང་བའི་ས་གནས་བོད་རིགས་ཚོ་ལ་ཉིན་ཤས་གོང་སྲིད་སྐྱོང་མཆོག་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཀྱི་ཚོགས་འདུ་དང་། རྒྱ་གར་གྱི་གྲོང་ཁྱེར་གོ་བ་ནང་མཁས་པའི་ལྷན་ཚོགས་བཅས་སུ་མཉམ་ཞུགས་གནང་ཡོད་སྐོར་དང་། ཉེ་ཆར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོས་དབུས་པའི་མི་སྣ་མཇལ་འཕྲད་གནང་བ་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་ཞིང་། དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་གནོན་ཤུགས་ཇི་ཙམ་སྤྲད་ཀྱང་། བོད་མིའི་སྒྲིག་འཛུགས་དང་བོད་མིའི་འགོ་ཁྲིད་ལ་ཆེ་མཐོང་ཆེན་པོ་སྤྲད་ཀྱི་ཡོད་ཅེས་གསུངས་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་རིང་མིན་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་དུས་འཁོར་དབང་ཆེན་ཐེངས་34་པ་འཚོགས་པའི་སྐབས་སུ་བོད་རིགས་ཉམ་ཐག་དང་དགེ་སྦྱོང་རིགས་ལ་བཞུགས་གནས་དང་སྨན་བཅོས་ལྟ་སྐྱོང་གི་མཐུན་འགྱུར་རོགས་རམ་100%་གནང་རྒྱུ་ཡིན་སྐོར་ཡང་གསུངས་པ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ད་རིང་སྲིད་སྐྱོང་མཆོག་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝ་ནང་ཕེབས་ནས་ཁུལ་དེའི་བོད་རིགས་ཚོ་ལ་གསུང་བཤད་གནང་རྒྱུ་མ་ཟད་པའི་གསར་འགོད་པ་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིས་དབུས་གནད་ཡོད་མི་སྣ་སོགས་མཇལ་འཕྲད་གནང་རྒྱུའི་ལས་རིམ་ཡང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གི་དགེ་བཤེས་མཚན་རྟགས་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོ་དེ་བཞིན་ཁ་ཉིན་ཚེས་པ་20་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོར་དུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཚོགས་ཡོད་པ་རེད། ཚེས་པ་21་ཉིན་འབྲས་སྤུངས་བློ་གསལ་གླིང་འདུས་སྤྱི་ཡོངས་ནས་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་འདུག་ཉིན་གཉིས་ཀྱི་མཛད་སྒོ་དེའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་སོགས་ཕྱི་ནང་གི་སྐུ་མགྲོན་མང་དག་ཞིག་ཕེབས་ཞུགས་གནང་ཡོད་པ་རེད་འདུག་མཛད་སྒོའི་ཐོག་བཀའ་བློན་མཆོག་གིས་གསུང་བཤད་གནང་ཡོད་པ་རེད། དེ་ཉིན་ཉིན་རྒྱབ་ཏུ་མོན་གྷོར་ས་གནས་འགོ་འཛིན་ནས་རེ་འདུན་ཞུས་པ་བཞིན། ཆོས་རིག་བཀའ་བློན་མཆོག་ས་གནས་ཀྱི་བཞུགས་མོལ་ཚོགས་འདུར་དབུ་བཞུགས་གནང་འདུག་པ་དང་། སང་ཉིན་ཚེས་པ་23་ཉིན་སྦེང་ལོར་གྲོང་ཁྱེར་ནས་གནས་མཆོག་རྡོ་རྗེ་གདན་དུ་ཕེབས་ཐོན་གནང་སྟེ། དུས་འཁོར་དབང་ཆེན་གོ་སྒྲིག་ལས་དོན་དང་འབྲེལ་ས་གནས་དཔོན་རིགས་སོགས་མཇལ་འཕྲད་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་ཁ་སང་ཚེས་པ་21་ཉིན་རྡ་རམ་ས་ལའི་ས་གནས་འཐུས་ཚོགས་སྐབས་དགུ་པའི་བདམས་ཐོན་ཚོགས་མི་15་ནས་ ཚོགས་མི་13་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱིས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ནང་གསེས་དང་པོའི་ཆ་རྐྱེན་འོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ལས་རིན་ཆེན་བཟང་མོ་ལགས་དམ་འབུལ་ལས་དོན་འདིའི་ཆེད་དུ་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་བ་ཞིག་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ལོ་གསར་པའི་ཚེས་ཤར་ནས་འགོ་འཛུགས་ཀྱིས་ཉིན་གྲངས་12་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། དེར་བརྟེན་དུས་འཁོར་དབང་ཆེན་ལ་བཅར་མཁན་ཆོས་ཞུ་བ་ཚོའི་ངོས་ནས་སྔོན་ཚུད་ནས་གྲ་སྒྲིག་མང་པོ་ཞིག་གནང་དགོས་ཀྱི་ཡོད་དུས། སྤྱིར་དུས་འཁོར་དབང་ཆེན་གྱི་ངོ་སྤྲོད་དང་ལྷག་པར་དུ་དུས་འཁོར་དབང་ཆེན་ཞུ་བའི་སྐབས་སུ། ཆོས་ཞུ་བའི་རྒྱུད་ལ་ཚང་དགོས་པའི་ཆ་རྐྱེན་དང་ད་ག་ནང་བཞིན་དུས་འཁོར་དབང་ཆེན་ཞུ་བའི་རྗེས་སུ་བསྲུང་བྱ་ཉམས་ལེན་མང་པོ་ཞིག་ཡོད་པ་དེ་དག་ངོ་སྤྲོད་ཀྱི་ཆེད་དུ། འདི་ནས་དམིགས་བསལ་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པས་ལས་རིམ་གྱི་དུམ་བུ་སྔ་མའི་ཁྲོད་དུ། དུས་འཁོར་དབང་ཆེན་གྱི་གོ་དོན་དང་དུས་འཁོར་དབང་ཆེན་ཞུ་བའི་དགོས་པ་རྒྱུ་མཚན་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུས་ཟིན་ཡོད། ད་རིང་གི་ལས་རིམ་ནང་དུས་འཁོར་དབང་ཆེན་སྐབས་སུ་བླ་མ་དང་སློབ་མར་ཚང་དགོས་པའི་ཆ་རྐྱེན་དང་། དུས་འཁོར་དབང་ཆེན་གྱིས་འཛམ་གླིང་ཞི་བདེར་ཕན་ཐོགས་ཇི་ལྟར་ཡོད་སྐོར་གྱི་ངོ་སྤྲོད་ཞིག་གཟིགས་རོགས་གནང་། ངོ་སྤྲོད་གནང་མཁན་ནི་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་ཡིན། དེ་དུས་དངོས་གནས་ཏན་ཏན་རེད། སྤྱིར་བཏང་ང་རང་དྲན་དྲན་གྱི་ཡོད། མི་ལ་བཤད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ཚུལ་དེ་འཛམ་གླིང་ཞི་བདེ་ལ་ཕན་པ་ཅིག་རེད་ད། སོ་སོར་ཐར་པའི་མདོ་ཡི་སྐབས་ལ་གསུངས་ཡོད་རེད། བཟོད་པ་དཀའ་ཐུབ་དམ་པ་བཟོད་པ་ནི། མྱ་ངན་འདས་པ་མཆོག་ཅེས་སངས་རྒྱས་གསུངས། རབ་ཏུ་བྱུང་བ་གཞན་ལ་གནོད་པ་དང་། གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར་ནས་འཚེ་བ་སྤང་དགོས་ཀྱི་རེད། ཨོ་ངའི་རྗེས་འཇུག་ཨ་ནི་རབ་ཏུ་བྱུང་བ་ཅིག་ཡིན་ན་འཚེ་བ་སྤང་དགོས་ཀྱི་རེད་ཟེར་བྱས་འོ་འདུག་སེ་བྱས་ནས་མར་གསུངས་བཞག་པ་ཅིག་གིས་ད་འཚེ་བ་མེད་པའི་ཆོས་ཚུལ་ཅིག་ཡིན་པ་དེ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེའི་ནང་ནས་ཅིག་དུས་འཁོར་དབང་ཆེན་འདི་ལ་ཡ་འཛམ་གླིང་ཞི་བདེ་ལ་ཕན་པ་ཟེར་ཐ་སྙད་དེ་དམིགས་བསལ་གྲགས་ཆེ་བ་ཡོང་ཡ་དེ་དེ་ག་སེ་སྙན་ངག་གི་རབ་རྟགས་དང་རྒྱན་བརྒྱབ་པ་ཅིག་རྩ་ནས་མ་རེད། ད་གིན་ང་གཉིས་བཀའ་མོལ་ཞུས་པ་ནང་བཞིན་བྱས་ཁོ་དུས་འཁོར་དེ་ལ་ཡ། ཕྱི་ཡི་ཉི་ཟླ་གཟའ་སྐར་གྱི་བགྲོད་པ་རྒུད་པ་སེལ་ཡ་གཅིག་གི་གནད་གཅིག་ཡོད་ཡིན་པ་རེད། ཉི་ཟླ་གཟའ་སྐར་གྱི་བགྲོད་པའི་ཐོག་ནས་ཡག་པོ་བྱུང་པ་ཡིན་ན་ལུང་པ་དེ་ལ་ཆར་ཆུ་ཡོང་གི་ཡོད་པ། ལུང་པ་དེ་ལ་ཡ་སྟོན་ཐོག་ཡག་པོ་སྐྱེ་གི་ཡོད་པ། ཉི་ཟླ་དེ་གི་གཟའ་སྐར་གྱི་བགྲོད་པ་དེ་དེའི་ལོ་དེ་ཏོག་ཙམ་འཁྲུགས་པ་ཡིན་ན་དེའི་ལོ་དེ་ལ་ཨ་ནི་ཐན་པ་ཡོང་གི་ཡོད་པ་དེ་ཚོ་དེང་སང་ཅིག་ང་རང་ཚོའི་འབྲོག་པའི་ལུང་པ་ལ་ཡོད་པའི་གི་འབྲོག་པ་སྤོ་ལགས་རྨོ་ལགས་དེ་ཚོས་ཡང་ཧ་གོ་གི་རེད། ཟླ་སྐར་དེ་དང་སྐར་མ་དེ་གི་འགྲོ་སྟངས་ལ་བལྟས་ནས་ད་ལོ་རྗེས་མ་ལ་ཐན་པ་འདུག་ལོ་རྗེས་མ་ལ་ཆར་ཆུ་ཡག་པོ་འདུག་ཟེར་ཅིག་ཉི་ཟླ་གཟའ་སྐར་གྱི་བགྲོད་པའི་ཐོག་ནས་ཨ་ནི་ཆར་ཆུ་ག་འདྲས་ཡོང་གི་ཡོད་པ། རྩི་བཅུད་ག་འདྲས་ཡོང་གི་ལུང་པ་ལ་ཞི་བདེ་ག་འདྲས་ཡོང་གི་ཡོད་པ་དེ་ཏན་ཏན་གྲོང་པའི་སྤོ་ལགས་རྨོ་ལགས་ཀྱིས་ཤེས་ཀྱི་རེད། འོ་དེ་འདྲས་ཡིན་ཙང་། དུས་ཀྱི་འཁོར་ལོའི་དབང་དང་དེ་འདྲས་ཀྱི་ཐོག་ནས་ཕྱི་ཡི་ཉི་ཟླ་གཟའ་སྐར་གྱི་བགྲོད་པ་གི་རྒུད་པ་དེ་ཚོ་སེལ་ཡག་གི་ཐོག་ལ་ཡང་དུས་འཁོར་གྱི་ཐོག་ནས་ཡོད་བསྡད་པ་འོ་དེ་ལ་ཨ་ནི་ཕྱི་དུས་ཀྱི་འཁོར་ལོ་ཟེར་དེ་རེད། ད་ང་རང་ཚོ་གི་ད་ལྟ་འཁོར་བ་ལ་འཁོར་བསྡད་པའི་སྐབས་ལ་ཡ་ག་འདྲས་བྱས་ནས་འཁོར་གྱི་ཡོད་རེད་བྱས་པ་ཡིན་ན་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་རླུང་གི་འགྱུར་འགྲོས་དང་རྩ་གི་འགྱུར་འགྲོས་དང་ཐིག་ལེའི་འགྱུར་འགྲོས་དང་རྩ་རླུང་ཐིག་ལེའི་འགྱུར་འགྲོས་ཀྱི་ཐོག་ནས་ལུས་པོ་བདེ་མ་བདེ། ཨ་ནི་ཚེ་རིང་པོ་གནས་མ་གནས་ཟེར་ཏེ་དེ་གའི་དེ་ཚང་མ་ལོ་ནང་གི་ད་ཅིག་ལས་དང་ཉོན་མོངས་པའི་གཞན་དབང་ལ་བརྟེན་ནས་བྱུང་བཞག་པའི་གི་ཕུང་པོ་འདི་གི་རྩ་རླུང་གི་འགྲོ་སྟངས་ཀྱི་ཐོག་ནས་རེད། དེ་འདྲ་ཡིན་དུས་ནང་གི་རླུང་གི་འགྲོ་བ་ཅིག་རླུང་གི་འཕོ་བ་12་ཟེར་ཡག་གི་ཚོད་པའི་འོ་དེ་གའི་དེ་ནང་གི་དུས་འཁོར་རེད། དེ་འདྲ་ཡིན་དུས་དུས་འཁོར་བཀའ་དབང་དེ་གནང་བའི་ཐོག་ནས་ཅིག་རང་རང་སོ་སོའི་གི་ཅིག་རླུང་གི་འགྱུར་འགྲོས་དང་དེ་འདྲའི་གི་ཐོག་ལ་བྱིན་རླབས་འཇུག་པའི་ཐོག་ནས་ཅིག་ཚེ་རིང་དུ་གནས་ཡག་ནད་ན་ཚ་ཉུང་རུ་འགྲོ་ཡག་ཅིག་དེ་འདྲའི་གི་བག་ཆགས་ཏན་ཏན་ཡོང་གི་རེད། ཕྱིའི་ཉི་ཟླ་གཟའ་སྐར་གྱི་འགྱུར་འགྲོས་ཀྱི་འཕོ་འགྱུར་གྱི་དེ་ཅིག་ལྡོག་ཕྱོགས་ཀྱི་ཐོག་ནས་ཅིག་འཇིག་རྟེན་ཁམས་ལ་ཞི་བདེ་ཡོང་ཟེར་དེ་ལ་ཏན་ཏན་ཅིག་བླ་མེད་ཀྱི་དཀྱིལ་འཁོར་གཞན་དང་མི་འདྲ་བ་ཅིག་དུས་འཁོར་དེ་ལ་ཕྱི་ནང་གཞན་གསུམ་ཟེར་ཅིག་གི་ཐ་སྙད་ཡོད་བསྡད་པ་དེ་གོ་རྒྱུ་ཆེན་པོ་ཅིག་ཡོད་རེད་བསམ་གྱི་ཡོད། དེ་བྱས་ཡིན་ཙང་ཅིག་འཛམ་གླིང་ཞི་བདེ་ལ་ཕན་ཟེར་ཡ་དེ་ད་ག་སེ་སྙན་ངག་གི་རབ་རྟགས་མ་ཡིན་པ་ཏན་ཏན་འབྲེལ་བ་ཡོད་པ་ཅིག་རེད་བསམ་གྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་འཁོར་བཀའ་དབང་གནང་བའི་སྐབས་ལ་ཡ་ཨ་ནི་རྦད་དེ་རྒྱལ་ཕྲན་96་དང་བཅས་པའི་ཚོགས་པ་ཆེན་པོ་ལ་གནང་དགོས་གནད་འགག་ཡང་དེ་འདྲ་རེད་བསམ་གྱི་འདུག་རིགས་ལྡན་འཇམ་དཔལ་གྲགས་པས་ཚངས་པའི་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པ་བྱེ་བ་ཕྲག་གསུམ་དང་ཕྱེད་ཀ་ལ་ཡ་ཚོགས་པ་ཆེན་པོ་དེ་ག་འདྲ་བོ་ཅིག་ལ་ཡ་གནང་ཡ་རྒྱུ་མཚན་ཡང་དེ་ཚོ་རེད་བསམ་གྱི་འདུག་ད་སྤྱིར་བཏང་བླ་མའི་མཚན་ཉིད་ལ་ཡ་ཨ་ནི་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད། ཨ་ནི་ཅིག་སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཟེར་ནས་དེ་འདྲ་བླ་མའི་མཚན་ཉིད་མང་པོ་ཅིག་གསུངས་ཡོད་རེད་ལ། གསུངས་པ་དེ་གི་དེ་ཚང་མ་གནད་བསྡུས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལམ་རིམ་ནང་ལ་ཡ་ཨ་ནི་གསུངས་བཞག་ཡོད་རེད། དཔེར་ན་མདོ་སྡེའི་ནང་ལ་ཡ་ཨ་ནི་དགེ་རྒན་དེ་ལ་ཡ་ཆོས་སྟོན་མཁན་དགེ་རྒན་དེ་ལ་ཡ་ཨ་ནི་ཁྱད་ཆོས་10་ཚང་དགོས་ཀྱི་རེད། མདོ་སྡེ་རྒྱན་གྱི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས་ཚུལ་ཁྲིམས་ཀྱི་བསླབ་པས་དུལ་བ། ཏིང་ངེ་འཛིན་གྱི་བསླབ་པས་ཞི་བ། ཤེས་རབ་ཀྱི་བསླབ་པས་ཨ་ནི་ཉེ་བར་ཞི་བ། ཨ་ནི་གཞན་ལ་ཡང་ལྷག་པར་སྙིང་བརྩེ་བ། དཀའ་སྤྱད་ལ་བཟོད་པ་ལ་སོགས་པའི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་ཁྱད་ཆོས་10་གསུང་གི་ཡོད་རེད། ཨ་ནི་འདུལ་བ་ནས་དེ་ག་ནང་བཞིན་ཡོད་རེད། ཨ་ནི་སྔགས་ནས་དེ་འདྲ་གསུངས་ཡོད་རེད། ད་དེ་འདྲའི་གཅིག་གི་བཤེས་གཉེན་ཁྱད་ཆོས་དང་ལྡན་པ་དེ་འདྲའི་གི་ཐོག་ལ་ཡ་ད་ད་ལན་ང་རང་ཚོ་དེའི་ཐོག་ལ་དེ་ཐེ་ཚོམ་སོམ་ཉི་མེད་པ་ཅིག་རེད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲ་ཅིག་གི་དུས་འཁོར་བཀའ་དབང་གནང་ཡག་གི་ཅིག་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་འདི་འདྲ་ཅིག་ལ་ད་བཤེས་གཉེན་གྱི་མཚན་ཉིད་ཚང་མ་ཚང་གི་ང་ཚོ་ཐེ་ཚོམ་དགོས་ཡ་མེད་པ་རེད་ལ། ཅིག་མཛད་འཕྲིན་རྒྱས་པོ་དེ་འདྲ་ཅིག་ཨ་ནི་དགུང་ནའི་ཐུན་མོང་གདུལ་བྱའི་སྣང་ངོར་དགུང་ནའི་བབས་བྱས་ནས་དགུང་ལོ་མཐོན་པོ་ཅིག་དགུང་ལོ་80་ལ་ཡར་བརྒལ་བཞུགས་པ་དེ་འདྲ་ཅིག་གིས་ཅིག་གདུལ་བྱའི་དོན་ལ་ཡ། སྐུ་ངལ་འཛེམ་མེད་གནང་བྱས་ཨ་ནི་གནས་བཟང་པོ་གནས་མཆོག་རྡོ་རྗེ་གདན་དེ་འདྲ་ཅིག་ལ་ཡ་ཨ་ནི་ཆོས་བཟང་པོ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་རྒྱུད་ཀྱི་མཐར་ཐུག་པ་འོ་དེ་འདྲ་ཅིག་གི་ཨ་ནི་དུས་ཀྱི་འཁོར་ལོའི་དབང་དེ་འདྲ་ཅིག་གནང་ཡག་གི་དཔེ་དེ་ཞལ་བཞེས་གནང་བྱས་དེ་འདྲ་ཅིག་ང་ཚོ་ཞུ་རྒྱུ་རག་ཡ་དེ་བླ་མའི་ཐོག་ལ་ད་ང་ཚོ་ཐེ་ཚོམ་སོམ་ཉི་མེད་པ་དེ་འདྲ་ཅིག་གི་སྐལ་བ་བཟང་པོ་ཅིག་ཡིན་པ་དེ་ད་དོགས་པ་མི་དགོས་པ་ཅིག་རེད། ད་སློབ་མ་རང་རང་སོ་སོའི་ངོས་ནས། གཙོ་བོ་དེ་ནི་ཨ་ནི་ཅིག་མི་ཕྱེད་པའི་དད་པ་དང་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ཨ་ནི་བླ་སློབ་ཀྱི་དམ་ཚིག་ལ་གནས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདུལ་བའི་ནང་ལ་ཡང་གསུང་གི་ཡོད་རེད། མདོ་སྡེའི་ནང་ལ་ཡང་གསུང་གི་ཡོད་རེད། སྔགས་ཀྱི་ནང་ལ་ཡང་གསུང་གི་ཡོད་རེད། བླ་སློབ་དམ་ཚིག་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་ཡང་ཡང་གསུངས་ཡོད་རེད། འོ་དེ་འདྲས་ཅིག་གི་བླ་སློབ་ཀྱི་དམ་ཚིག་དང་ལྡན་པ། ད་དེ་ནས་ཅིག་དེའི་ནང་ནས་ཅིག་ད་ད་ལྟའི་འདི་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་སྔགས་ཀྱི་ཆོས་ཅིག་ཡིན་པའི་ཆ་ནས། ཐེག་པ་ཆེན་པོའི་ཆོས་ཡིན་པའི་ཆ་ནས་ཅིག་བྱང་ཆུབ་ཀྱི་སེམས། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་བསྡད་པ་ཅིག་དང་། ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ཅིག་དོ་སྣང་ཡོད་བསྡད་པ་ཅིག་ད་སྔགས་ཀྱི་སྐོར་ལ་ཡང་ཅིག་ད་ལན་དབང་ཅིག་ཞུ་གི་ཡོད་པའི་ཆ་ནས། དངོས་གནས་ཅིག་ལྷ་དང་བླ་མ་ཅིག་ལ་ཡང་མི་ཕྱེད་པའི་དད་པ་ཡོད་པའི་ཐོག་ནས་ཅིག་དུས་རྒྱུན་ལྡན་གྱི་ལྷ་ཡི་རྣལ་འབྱོར་ལ་ཡང་ཅིག་ད་མོས་པ་ཡོད་བསྡད་པ་ཅིག་འོ་དེ་འདྲས་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ད་དངོས་སུ་ལག་ལེན་ག་བ་ལ་ཡ་སློབ་མའི་ངོས་ནས་དངོས་སུ་ལག་ལེན་ག་བ་ལ་གལ་ཆེན་པོ་རེད་བསམ་ན། ད་གིན་ཏོག་ཙམ་ཞུས་པ་ནང་བཞིན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་དགེ་སྡིག་སྤང་བླང་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ལག་ལེན་བཀལ་མཁན། ཨ་ནི་ཅིག་ནང་པ་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་ཤེས་ནས་དད་པ་ཐོབ་ཐུབ་པའི་ཅིག་དེ་འདྲའི་ཅིག་ཐོག་ལ་འབད། ཨ་ནི་གཙོ་བོ་ད་གིན་ཞུ་ཡག་གི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བའི་ཐོག་ལ་ཡ་ཡང་ཡང་བསམ་བློ་བཏང་གོམས་འདྲིས་བྱས། ཨ་ནི་སློབ་སྦྱོང་བྱས། འོ་མོས་པ་ཡོད་བསྡད་པ་ཅིག་ད་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་TibetOnline.tv་དང་། ཡུ་ཊུབ་ནང་ཊི་བེཊ་ཊི་ཝི་གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚད་འཇལ་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་25་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཆུ་དང་དྲེལ་དང་། སྤྱི་ཟླ་11་པའི་ཚེས་23་ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྨན་སྦྱོར་དང་ལྷ་གསོལ་བྱེད་པ། རབ་ཏུ་བྱུང་ཡག་དང་དབང་བསྐུར་བ། གོས་སོགས་གསར་དུ་གྱོན་ཡག་བག་མ་གཏོང་ལེན་བྱེད་པ། ཆུ་རགས་གསར་རྒྱག་དང་བཟོ་བཅོས་ཀྱི་ལས། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་རྒྱུ་བཅས་ལ་ངན་པ་དང་། ལྷག་པར་དུ་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་མཆེད་དབར་ལ་དགའ་སྟོན་སོགས་བྱེད་རྒྱུར་ངན་པ་ཡིན། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ཟད་དོགས་པར་གཟིགས། འོན་ཀྱང་སྡེ་བརྒྱད་ཐེབས་པ་ཡོད་པས་མདོས་དང་ཟོར་འཕེན་རྒྱུར་བཟང་བ་ཡིན། ཐུགས་རྗེ་ཆེ།